དེ་ཆིན་ཀང་རྒྱ་ནག་གི་ག་རེ་ཟེར་དགོས་རེད། ཕྱི་སྲིད་བློན་ཆེན་དེ་གི་གནས་ཚུལ་དེའི་ཐོག་ལ་ཅིག་ང་རའི་གོ་བ་དེ་ཚོ་ཅིག་ཞུས་ན་བསམ་སོང་རེད་བ། ད་ད་ལྟ་བར་དུ་ཁ་སང་ངས་དེ་སྔོན་ལ་གསར་འགྱུར་ཅིག་ནང་ལ་ཞུས་པ་རེད། ཆིན་ཀང་དེ་གི་རྙོག་དྲ་འདྲ་པོ་ཅིག་ད་དེ་ཚོ་ཚང་མ་ཅིག་ད་ག་རེ་ཟེར་དགོས་རེད། གསར་འགྱུར་ཁང་གི་ནང་ལོགས་ལ་ཅིག་གསལ་པོ་རེད་ཟེར་བཤད་མ་ཐུབ་ཅིག་ལ། ད་གང་ལྟར་ཀྲ་ལང་བར་དུ་གི་སྐད་ཆ་ཟེར་ནས་འདྲ་འདུག་ཀྲ་ལང་གི་བར་དུ་སྐད་ཆ་རེད་ལབ་པ་ལ་ནི་ཡང་གནས་ཚུལ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་གང་ལྟར་མི་དེ་ཁ་སང་ངས་གསར་འགྱུར་བཤད་དུས་གཟའ་འཁོར་གཉིས་གསུམ་ཅིག་གང་ལྟར་ཕྱི་ལ་ཅིག་ཐོན་ནས་ཁོ་རང་ཅིག་ཐོན་ཡོད་མ་རེད་བ། དེ་བྱེད་དུས་རྒྱལ་སྤྱིའི་སྒང་ནས་དོ་སྣང་ཞེ་པོ་ཅིག་དམིགས་བསལ་གྱིས་ད་རྒྱ་ནག་དེ་ལ་རྒྱལ་སྤྱིའི་སྒང་ནས་དོ་སྣང་ཅིག་ཡོད་དུས་མང་པོ་ཅིག་གིས་ནི་སྐད་ཆ་དྲི་ཡ་དང་དེ་འདྲས་ཅིག་ཆགས་བསྡད་རེད། ཁ་སང་ད་རྒྱ་ནག་གི་ཕྱི་སྲིད་ཀྱི་མགྲིན་ཚབ་དེ་ཚོ་ལ་གསར་འགོད་པས་ཀྱི་བཅར་འདྲི་བྱས་ནས་ད་གང་ལྟར་ཆིན་ཀང་ག་པར་ཡོད་རེད། བདེ་པོ་རེད་ཟེར་དེ་འདྲས་ཀྱི་གནས་ཚུལ་མང་པོ་ཅིག་སྐད་ཆ་དྲིས་ཡོད་རེད་བ། དེ་བྱེད་དུས་ཁོང་ཚོས་ད་མགྲིན་ཚབ་པ་དེ་ཚོ་ཡིན་པ་ཡིན་ནའི་ལན་རྒྱབ་བདེ་པོ་ཅིག་ཡོད་མ་རེད། ག་རེ་ཟེར་བ་ཡིན་པ་ཡིན་ན་གཞུང་གིས་ཁོང་ཚོ་ལ་འདི་ག་རེ་ཟེར་དགོས་རེད། ད་ལྟ་ཞི་ཅིན་ཕིང་གིས་ཐག་གཅོད་གལ་ཆེ་མ་བྱེད་དགོས་དུས་ཁོང་ཚོ་གིས་ལན་འདི་རྒྱབ་སྟངས་སྙན་པོ་ཅིག་མ་བརྒྱབ་པ་ཡིན་པ་ཡིན་ན་སོ་སོའི་གོ་གནས་ཤོར་ཡ་ལ་ཡང་ཉེན་ཁ་ཅིག་ཡོད་དུས་འདི་རྦད་དེ་སྤྱང་པོ་དང་མགོ་གྲུང་པོ་གི་ཐོག་ནས་ལན་ཅིག་མ་བརྒྱབ་པ་ཡིན་པ་ཡིན་ན་ཨ་ནི་སོ་སོ་གི་སྐད་ཆ་དེའི་ཐོག་ནས་ཡང་ཐལ་ཅིག་དྲགས་པ་ཡིན་པ་ཡིན་ན་ཡང་སོ་སོ་གི་མཇུག་མ་གི་མ་འོངས་ཀྱི་མདུན་ལམ་ཐོག་ལ་ཡང་གནོད་སྐྱོན་ཡོང་གི་ཡོད་རེད་བ། དེ་བྱེད་དུས་ད་ཁོང་ཚོ་སྒང་ནས་བཀའ་བཅད་གལ་མེད་དུས་མི་ཕ་ནས་དྲི་བ་དྲིས་དུས་བཤད་བདེ་པོ་མེད་བདེ་པོ་ཅིག་བྱས་བྱས་གང་ལྟར་ཁོང་ཚོ་གི་ལན་དེ་ཚོ་ཏག་ཏག་བརྒྱབ་མེད་པའི་སྐོར་ཅིག་ངས་ཁ་སང་ཅིག་ཞུས་ཚར་ཡིན་རེད་བ། དེ་བྱས་བྱས་ད་ལྟ་བར་དུ་ད་མདང་དགོང་ཟེར་དགོས་རེད། མདང་དགོང་བར་དུ་ད་གང་ལྟར་ཆིན་ཀང་ན་ཡོད། ག་རེ་བྱས་ཡོད། བཟང་བཙོན་བཅུག་ཡོད། བཀག་ཉར་བྱས་ཡོད། དྲིལ་བསྒྲགས་ཁོ་ག་རེ་ཟེར་དགོས་རེད་ད། ཁོ་ལ་ད་ག་རེ་ཟེར་དགོས་རེད། བཀག་ཉར་བྱས་ནས་དྲི་བ་དྲིས་ལན་བཏང་ཡ་འདི་འདྲས་བྱེད་ཀྱི་ཡོད། ག་རེ་བྱེད་ཀྱི་ཡོད་སུ་གཅིག་གིས་བཤད་ཐུབ་ཀྱི་མ་རེད། ཡིན་ནའི་ད་རང་ཞོགས་ཀས་ཀྱི་སྔ་པོ་ཅིག་གི་གསར་འགྱུར་ནང་ལོགས་ལ་ད་ལྟ་ཆིན་ཀང་གི་གོ་གནས་དེ་མར་ཕབ་ནས་ཝང་དབྱི་སྒང་ལ་སྤྲད་ཡོད་པའི་གི་གནས་ཚུལ་ཅིག་གསར་འགྱུར་ཅིག་འགྲོ་བྱས་ད་ལྟ་རྒྱ་ནག་རང་གི་གསར་འགྱུར་ནང་ནས་སྙན་སྒྲོན་ནང་ནས་བཤད་བསྡད་པ་ཅིག་མཐོང་སོང་རེད་བ། འདི་དང་མཚུངས་ནས་ངས་ད་རང་གསར་འགྱུར་ཁ་ཤས་ཅིག་ང་རང་ནམ་རྒྱུན་ལྟ་བསྡད་ས་ཁ་ཤས་ཅིག་ནང་ལ་ད་ག་རང་ད་རྒྱ་ནག་གི་འོང་དེ་འདྲས་ཅིག་གནས་ཚུལ་གང་ཡིན་དང་ག་རེ་བྱས་ནས་ཆགས་ཡོད་མེད་ཀྱི་གནས་ཚུལ་འགྲེལ་བརྗོད་གང་ཡང་བྱས་མི་འདུག་རེད་བ། ད་འདི་བྱེད་དུས་ཁ་སང་ཁ་ཉིན་དུ་བ་ལ་ད་སྤྱི་ཚོགས་ནང་ལབ་གླེང་དང་གསར་འགྱུར་གྱི་ནང་ལོགས་ཀྱི་མི་དེ་འདྲ་གི་ད་ག་རེ་ཟེར་དགོས་རེད། རྒྱ་ནག་ལ་དོ་སྣང་བྱེད་བསྡད་མཁན་དང་ཆབ་སྲིད་ལ་དོ་སྣང་བྱེད་མཁན་དེ་ཚོ་གི་ད་ཚོད་དཔག་རང་བཞིན་གྱི་ཐོག་ནས་མི་གི་འགྲེལ་བརྗོད་བྱེད་རྒྱུ་དང་དེ་ཚོ་སྒང་ནས་ད་དེ་ཚོ་གི་ཚུར་བསྒྲུགས་ནས་དེ་སྒང་ནས་ཚོད་དཔག་མང་པོ་ཅིག་བྱས་བསྡད་པ་རེད། དེ་ངས་ཚོད་དཔག་གི་སྐད་ཆ་ཁ་ཤས་ཅིག་དེ་ངས་གསར་འགྱུར་ནང་ལ་ཞུས་སོང་བ། དེ་ནང་བཞིན་གྱི་བྱས་བྱས་ད་ཆིན་ཀང་དང་ད་ལྟ་རྒྱ་ནག་གི་གསར་འགྱུར་བཤད་མཁན་བུད་མེད་ཅིག་དང་འབྲེལ་བ་ཡོད་པའི་སྐོར་ཅིག་ཞུས་སོང་བ། དེ་བྱེད་དུས་ད་ཁོ་གཉིས་ནི་ད་ལྟ་ད་རེས་ཀྱི་གནས་ཚུལ་ཅིག་ནང་བལྟས་པ་ཡིན་ན་ཁོ་གཉིས་དགའ་བོ་ཡིན་པ་བྱས། ཨ་ནི་སྐྱེ་དམན་དེ་གིས་ད་ལྟ་ཆིན་ཀང་ལ་ཁོ་རང་གི་སྐྱེ་དམན་རྙིང་པ་དང་ལོགས་ཀ་བྱེད་དགོས་ཡོད་ཟེར་བྱས་བྱས་འདི་འདྲ་བྱེད་དུས་ཆིན་ཀང་གིས་ལོགས་ཀ་མ་བྱས་གོ་དུས་དེ་བར་དུ་རྙོག་དྲ་ཅིག་བཤད་རེད། འདི་བྱས་ཙང་རྒྱ་ནག་ནང་ལོགས་ཀྱི་འགོ་ཁྲིད་མང་པོ་ཅིག་གིས་ཧ་གོ་གི་ཡོད་རེད་ཟེར་དེ་རྙོག་དྲ་དེ། ཡིན་པ་ཡིན་ནའི་ལས། འདི་འདྲས་བྱས་བྱས་བཞག་བྱས་དུས་སྐྱེ་དམན་དེ་གིས་ད་གང་ལྟར་ཆིན་ཀང་གིས་ད་གང་ལྟར་ཁོ་རང་སྤུ་གུ་དང་ཁོ་རང་ལ་ཅིག་ད་སྐྱེ་དམན་རང་གི་མིང་དེ་མ་རག་གོ་དུས་འདི་གི་ཐོག་ནས་ཨ་ནི་ཅིག་དྲ་རྒྱ་ཁ་ནང་ཏིས་ཏིས་གློད་ད་ཅིག་གནས་ཚུལ་ཡིན་ལ་མ་ལས་སོ་ཅིག་གློད་དེ་ཡ་ཆོར་བ་དེ་འདྲས་གློད་པ་རེད་ཟེར་བྱས་བྱས་དེ་འདྲས་འགྲེལ་བརྗོད་བྱེད་མཁན་འདུག་རེད་བ། གང་ལྟར་ད་ད་རེས་ཀྱི་ཆིན་ཀང་གི་གནས་ཚུལ་དེ་ལ་ཅིག་ཕོ་མོ་བར་གྱི་འབྲེལ་བ་གི་ཐོག་ནས་ཆིན་ཀང་གི་གནས་ཚུལ་ཐོག་ནས་གཏིབ་བཞག་པ་ཅིག་ཡིན་པ་ཡིན་ན་དེ་རྩ་བ་ནས་ནི་མ་རེད། ག་རེ་ཟེར་ན། དེའི་སྔོན་ལ་ཟླ་ཉིན་ལ་ད་ལྟ་རྒྱ་ནག་གི་ག་རེ་ད་མི་དེ་མིང་རྗེས་སུ་ངས་དེའི་གི་ལོ་རྒྱུས་མང་པོ་ཞུས་ཚར་རེད། ད་ལྟ་རྒྱལ་སྤྱིའི་གི་རྒྱ་ནག་གི་རྒྱལ་སྤྱིའི་གི་སྤོ་ལོ་རྩེ་མཁན་བུ་མོ་དེ་དང་དགའ་པོ་བྱས་བྱས་བྱས་སྐད་གྲགས་ག་འདྲས་ཆགས་སོང་། ཡིན་ནའི་ལས་མི་དེ་གཏིབ་རང་ད་ཁོ་རང་མ་ད་ལྟ་སྔོན་མ་གི་འགོ་ཁྲིད་ཅིག་ཆགས་བྱས་ག་རེ་ཟེར་རེད་ད། ད་ལྟ་ད་མ་རེད། དེ་ལས་སྔོན་མ་ད་གང་ལྟར་ཞི་ཅིན་ཕིང་མཉམ་དུ་མི་ལྔ་རེ་དྲུག་རེ་ཡོང་རྒྱུ་དེ་ནང་ནས་གཙོ་བོ་རུ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཡིན་ནའི་ལས་གཏིབ་ཡོད་མ་རེད་བ། དེ་བྱེད་དུས་རྒྱ་ནག་ནང་ལོགས་གུང་ཁྲན་ཏང་ལ་ཟུར་ཟའི་སྙིང་སྟོབས་མེད་བསྡད་པ་རྩ་བ་ཉིད་ནས་ཡོད་མ་རེད། གནས་ཚུལ་གཞན་པ་ལ་བལྟ་དགོས་མ་རེད། མའོ་ཀྲུའུ་ཞི་ཁོ་རང་སྐྱེ་དམན་100་ལྷག་ཙམ་ཡོད་རེད་ཟེར་གྱི་ཡོད་རེད། གུང་ཁྲན་ཏང་ལ་གི་ལས་ཀ་བྱེད་མཁན་འགོ་ཁྲིད་ལ་སྐྱེ་དམན་མེད་པ་ཡིན་པ་ཡིན་ན། ཨ་ནི། མི་དེ་ལ་འཇོན་ཐང་མེད་པ་དང་། མི་དེ་དབང་ཆ་བེད་སྤྱོད་བཏང་མ་ཤེས་པའི་ཁོང་ཚོ་གི་གྲངས་ཀ་འདྲ་པོ་ཅིག་བྱས་བྱས་ད་གང་ལྟར། མི་ལ་ག་སོག་རེད་ད། མི་གང་ག་བྱེད་ཡ་དེ་ལ་བྱེད་མ་ཐུབ་མཁན་ཅིག་མི་འདུག་ཡ། འོ་འདི་འདྲས་བཟོ་བྱས་བྱས་གང་ལྟར་འདི་འདྲས་རེད་ཟེར། གུང་ཁྲན་ཏང་གི་ཁོ་རང་ཚོའི་འགོ་ཁྲིད་དེ་ཚོ་ལ་སྐྱེ་དམན་གཅིག་གཉིས་མེད་དེ་སུ་གཅིག་ལ་ཡོད་མ་རེད། འདི་གང་ཡང་བརྩི་གི་མ་རེད། ད་སྐྱེ་དམན་གྱི་གནས་ཚུལ་ཐོག་ལ་ཡིན་པ་ཡིན་ན་གང་ཡང་བརྩི་གི་མ་རེད་ཟེར་བྱས་འདི་འདྲས་འགྲེལ་བརྗོད་བྱེད་ཀྱི་འདུག་འདི་དང་མཚུངས་ནས་ཡང་ཁ་ཅིག་གིས་ག་རེ་བཤད་ཀྱི་འདུག་ཟེར་བ་ཡིན་པ་ཡིན་ན། ཆིང་ཀང་ལ་གནས་ཚུལ་ཡོད་མ་རེད། ཡིན་པ་ཡིན་ནའི་སྐྱེ་དམན་འདི་ད་ཧྲོག་མེད་ལབ་པ་ཡིན་ན། རྒྱལ་ཁབ་གཉིས་ཀྱི་སོ་པ། ད་རྒྱ་ནག་གཞུང་གིས་ཆུང་ཆུང་སྒང་ནས་གསོ་སྐྱོང་བྱས་ནས་ད་གང་ལྟར་སློབ་སྦྱོང་དང་འདི་འདྲས་ཀྱི་ཐོག་ནས་ཞེ་པོ་ཅིག་སྤྲད་བྱས། མོ་རང་གི་ནང་མི་དེ་ཚོའི་ཚང་མ་ལོ་ཅིག་གི་དམར་ཤོག་གི་རྒྱུན་འཛིན་པ་ཅིག་ནང་མི་རེད་དོ། ཁོ་རང་གི་སྤོ་སྤོ་རེད་ཅིག་ཡང་རྒྱ་ནག་གི་རྒྱལ་ཁབ་ད། རྒྱ་ནག་གི་ད་ལྟ་མའོ་ཀྲུའུ་ཞི་མ་རེད་ག་ད་འགོ་ཁྲིད་དེ་མིང་ཅིག་དེ་གི་འོག་ལ་ཡང་དྲུང་ཡིག་བཟོ་བྱས་བྱས་དེ་འདྲའི་ལས་ཀ་བྱས་ཡོད་པའི་གི་གནས་ཚུལ་ཤེས་ཀྱི་འདུག་ད་གང་དང་ག་རེ་ཡིན་ན་མ་ཡིན་ན། གང་ལྟར་བུ་མོ་དེ་གི་ནང་མི་རྒྱུད་དེ་ཚོ་གུང་ཁྲན་ཏང་གི་རྒྱུན་འཛིན་པ་ཅིག་བྱས་བྱས། ད་དེ་འདྲས་ཅིག་བྱས་བྱས། ད་རྒྱ་ནག་གི་བུ་མོ་དེ་ནང་མི་དེ་ཚོ་གུང་ཁྲན་ཏང་གི་རྒྱུན་འཛིན་པ་ཅིག་ཡིན་དུས། ད་ག་ནང་བཞིན་གྱི་བུ་མོ་དེ་ལ་གཞུང་གིས་ལྟ་སྐྱོང་བྱས་ནས་ད་གང་ལྟར་སློབ་སྦྱོང་སྤྲད་ཡ་དང་། ངས་ཁ་སང་བུ་མོ་དེའི་ཤེས་ཡོན་སྐོར་ལ་འགྲེལ་བཤད་ཞུས་ཡིན་པ། གང་ལྟར་རྒྱ་ནག་གི་སློབ་གྲྭ་ཐོན་པ་མ་ཚད་དབྱིན་ཇི་གི་སློབ་གྲྭའི་སྐད་གྲགས་ཆེན་པོ་ཅིག་ཐོན་ཡོད་པའི་གནས་ཚུལ་བཅས་ཞུས་པ་ཡིན། ད་ག་ནང་བཞིན་བུ་མོ་དེ་སློབ་གྲྭ་ཐོན་པའི་རྗེས། དང་པོ་སློབ་གྲྭ་འགྲོ་དུས་ཁོ་རང་གིས་ཡང་སོ་སོ་གི་སྦྱང་ཡག་གི་སློབ་ཚན་དེ་ཡིན་ན་གཞན་པ་ཅིག་ལེན་འདུག་དེ་ལས་ལོ་གཅིག་རྗེས་ལ་ཡང་སློབ་ཚན་གཞན་པ་ལ་བསྒྱུར་བྱས། ཡིན་ནའི་ལས་ད་དུས་ཡུན་ཐུང་ཐུང་ཅིག་ནང་ལ་སློབ་གྲྭ་ཕ་གི་གི་ལག་འཁྱེར་དེ་ཤུགས་ཆེན་པོ་ཅིག་ལེན་ཐུབ་ཡག་ཅིག་དང་། ད་ག་ནང་བཞིན་སྐད་ཡིག་དེ་ཚོ་དབྱིན་ཇི་དེ་ཚོ་དཔེ་ཡག་པོ་ཡོད་ས་རེད། དེ་འདྲས་བྱས་ནས་ད་གང་ལྟར་གཞུང་གིས་དོ་སྣང་བྱས། དེ་བྱེད་དུས་ད་ཅིག་སོ་པའི་གི་ལས་ཀ་བསྐུལ་སའི་གི་ལྟེ་གནས་སོགས་ཅིག་ད་ག་སོ་ར་དེ་འདྲས་ལས་ཀ་བསྐུལ་བ་ཡིན་ན་ད། ལས་ཀ་བྱེད་ཐུབ་མཁན་ཅིག་དང་ཡིད་ཆེས་བྱེད་ཐུབ་ས་སོགས་ཅིག་དེ་འདྲས་ཀྱི་ཐོག་ནས་ད་སོ་པའི་ལས་ཀ་བསྐུལ་གྱི་ཡོད་པ་ཅིག་འདི་འགྲེལ་བརྗོད་བྱེད་ཀྱི་འདུག་དེ་བྱེད་དུས་ད་བུ་མོ་འདི་ཡིན་པ་ཡིན་ན། ད་རྒྱ་ནག་གི་སོ་པའི་ཅིག་ཡང་རྒྱལ་ཁབ་ད་ག་སོག་རེད། ཧྲོག་མེད་ལབ་ན་གཉིས་ཀྱི་མཉམ་མཐུན་གཉིས་བྱེད་ཀྱི་ཡོད་པའི་གི་གནས་ཚུལ་གྱི་ཐོག་ནས་ད་རེས་འཛིན་བཟུང་བྱེད་ཡ་དང་། དེ་གི་གནད་དོན་གྱི་ཐོག་ནས་ཆིང་ཀང་དང་འབྲེལ་བ་ཡོད་དུས་ཨ་ནི། འཛིན་བཟུང་བྱས་རེད། ད་གང་ལྟར་ཆིང་ཀང་ད་ལྟ་མཐོང་ཡ་མེད་པ་ཆགས་ཡ་གི་རྒྱུ་མཚན་དེ་འདྲས་ཅིག་རེད་ཟེར་འདུག་ག་རེ་བྱས་ཟེར་བ་ཡིན་ན། དེའི་སྒང་ནས་ད་ལྟ་བུ་མོ་དེ་གི་སྤུ་གུ་དེ་ཆིང་ཀང་གི་ཡིན་པ་ཡིན་ན། བུ་མོ་དེ་སྤུ་གུ་དེ་ཨ་རི་ལ་སྐྱེས་ཡིན་དུས་ཨ་རི་ལ་སྤུ་གུ་སྐྱེས་པའི་གཞུག་གུ་ཨ་རིའི་མི་སེར་བྱེད་དགོས་རེད། གུང་ཁྲན་ཏང་གི་མི་གཅིག་གི་འགོ་ཁྲིད་མཐོ་པོ་གཅིག་གི་སྤུ་གུ་དེ་ཨ་རིའི་མི་སེར་ཡིན་པ་ཡིན་ན་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད་པ། ད་གང་ལྟར་ཡང་ཁོ་རང་ཚོ་འགོ་ཁྲིད་ནང་ལོགས་ལ་གཅིག་གི་དེ་ཏག་ཏག་ཅིག་བསྡད་ཀྱི་མེད་བསྡད་དུས་ཡང་གནས་ཚུལ་དེ་འདྲས་ཀྱི་ཐོག་ནས་གཅིག་དང་། ད་ལྟ་ཡིན་ན་བུ་མོ་དེ་གི་གནས་ཚུལ་ཐོག་ལ་ཡིན་པ་ཡིན་ན་སྐད་ཆ་དཔེ་མང་པོ་འདུག་པ། དེ་བྱེད་དུས། ད་ལྟ་ཉུའུ་ཤི་ལན་ཡིན་པའི་རྒྱལ་ཁབ་ཀྱི་སྲིད་འཛིན་དེ་ལས་ཉི་མ་ཉུའུ་ཤི་ལན་ཡིན་པའི་ད་ངས་གསར་འགྱུར་དེ་བལྟས་ནས་ཉི་མ་གཉིས་གསུམ་ཞུ་དུས་ལམ་སང་ཞུ་དུས་ཏོག་ཙམ་ཞིག་འཁྲུག་གི་ཡོད་རེད། དགོངས་དག་ཞུ་ཡ་ཡིན། དེ་བྱེད་དུས་རྒྱལ་ཁབ་ཀྱི་སྲིད་འཛིན་དེ་ཉི་མ་དགོངས་པ་ཞུས་འདུག་ད་དེ་ཚོ་ཚང་མ་ལོ་ད་ལྟ་བུ་མོ་དེ་དང་འབྲེལ་བ་ཡོད་ནས་རྙོག་དྲ་མང་པོ་ཅིག་བརྟེན་ནས་ཨ་ནི་འོ་འདི་སོ་སོའི་ལས་ཡུན་ག་ས་འགོ་ཁྲིད་ནས་དགོངས་པ་ཞུ་ཡ་དང་དེ་འདྲས་ཀྱི་གནས་ཚུལ་ཡོད་རེད་ཟེར་བྱས་དེ་འདྲས་འགྲེལ་བརྗོད་བྱེད་ཀྱིན་འདུག་དེ་དང་མཚུངས་ནས་གང་ལྟར་བུ་མོ་དེ་གིས་ད་ལྟ་བར་དུ་རྒྱལ་ཁབ་ཀྱི་འགོ་ཁྲིད་མཐོ་པོ་དེ་འདྲས་དང་མི་སྣ་མཐོ་པོ་དེ་འདྲས་མང་པོ་ལ་དྲི་བ་དྲིས་ལན་བྱེད་མྱོང་འདུག་དེ་བྱེད་དུས་བུ་མོ་དེ་ད་གང་ལྟར་རྒྱབ་མདུན་ལས་ཀ་བྱེད་བསྡད་མཁན་སོ་པའི་གི་ལས་ཀ་བྱེད་བསྡད་མཁན་རེད་ཟེར་བྱས་དེ་འདྲས་མང་པོ་ཅིག་གིས་བཤད་བསྡད་ཡོད་འདུག་བ། དེ་དང་མཚུངས་ནས་ད་ཁོ་རང་ཧོང་ཀོང་ལ་ཡོད་པའི་གི་ཁང་པ་རེད། ད་ལྟ་ཨ་རིའི་ནང་ལ་ཡོད་པའི་ཁང་པ་དེ་ཚོ་ཡིན་ན་གོང་ཆེན་པོ་ཡིན་པས་མ་ཚད་དཔེ་དེ་ནང་ལོགས་ཀྱི་ད་ཅིག་བཟོ་བཅོས་རྒྱབ་ཡ་དེ་ཚོ་ཡིན་ནའི་ཧ་ལས་པའི་རྫིག་པོ་རྒྱབ་ཡོད་པ་དང་། ད་ག་ནང་བཞིན་གྱི་ད་ལྟ་དབྱིན་ལན་གྱི་ཡོད་པའི་གི་སློབ་གྲྭ་འགྲོ་བའི་སྐབས་ལ་སློབ་གྲྭ་འགྲོ་ནས་ད་སློབ་གྲྭ་ཐོན་ནས་ལོ་ཁ་ཤས་རྗེས་ལ་དེའི་ནང་ལ་གླིང་ག་ཅིག་བརྒྱབ་ཡོད་ཟེར། གླིང་ག་དེའི་ནང་ལ་བུ་མོ་དེ་གི་མིང་གི་ཐོག་ནས་གླིང་ག་ཅིག་བཟོས་ཡོད་ཟེར། ངས་ད་ལྟ་དེ་པར་རིས་དེ་ཞུ་གོ་བསྐུར་ཆོག་ཅིག་འོ་འདི་འདྲས་བྱས་ནས་ད་གང་ལྟར་སློབ་གྲྭ་དེ་ཚོ་ལ་འགྲོ་གྲོན་བཏང་ཡ་དེ་ཌོ་ལར་ཁྲི་གཅིག་གཉིས་ཀྱི་སྐད་ཆ་མ་རེད་ཤག་དཔལ་འབྱོར་ཁྲི་མང་པོ་གི་སྐད་ཆ་བཤད་ཡོད་འདུག་དེ་འདྲས་བྱེད་ཐུབ་མེད་ན་གླིང་ག་དེ་མིང་དེ་བུ་མོ་དེ་གི་མིང་སྒང་ལ་ཅིག་ད་དྲན་གསོ་དེ་འདྲས་བཞག་ཡ་དང་། ད་གང་ལྟར་ཕ་གིའི་ནང་ལོགས་ལ་མི་སྣ་མཐོ་པོ་དང་འབྲེལ་བ་བཟོ་ཡ་དང་སློབ་གྲྭ་གི་ཁག་ནང་གི་ད་དེ་ཚོ་དང་འབྲེལ་ལམ་བཟོ་ཐུབ་ཡ་དེ་ད་ཅིག་དཔལ་འབྱོར་ཐོག་ནས་རྒྱ་ནག་གི་ད་ལྟ་མི་བརྒྱུད་ནས་དཔལ་འབྱོར་ཐོག་ནས་དེ་བྱེད་ཀྱི་ཡོད་རེད་བ། དེ་འདྲས་བྱེད་དུས་དེ་འོ་དེ་འདྲས་ཀྱི་ཐོག་ནས་རེད་ཅེས་ཅེས་འདྲས་འདྲས་བྱེད། ད་བུ་མོ་དེ་གི་པེ་ཤག་དེ་ག་ནས་ཡོང་རེད་ཟེར་བ་དྲི་བ་སླེབས་ཡིན་ན། ད་འདི་བྱེད་དུས་ད་ངས་པར་རིས་དེ་སྟོན། འདི་ན་ག་ལེར་སྟོན། ད་ངས་པར་རིས་དེ་འདུག་ན་ངས་པར་རིས་དེ་བཏང་། དེ་སློབ་གྲྭ་དེ་ངས་དེ་སྒང་དེ་པར་རིས་བསྐུར་བཞག་ཡོད་རེད་བ། དང་པོ་དེ་དང་གཉིས་པ་བྱས། ད་གཞུག་གུ་དེ་པར་རིས་ཅིག་འདུག་ང་མི་བཞི་ཡོད་རྒྱུ་བྱས། འོ་དེ་དང་ད་ལྟ་མི་སྟོད་ཐུང་སྔོན་པོ་གོན་རྒྱུ་ཅིག་འདུག་བ། འདི་ད་ལྟ་ཧོང་ཀོང་ནང་ལོགས་ལ་ཡང་དཔལ་འབྱོར་གནས་སྟངས་ཡག་པོ་རྒྱུ་རྫིག་པོ་ཅིག་རེད་ཤག་འོ་འདི་གིས་ད་དཔལ་འབྱོར་བཏང་གི་ཡོད་རེད། དཔལ་འབྱོར་མང་པོ་ཞིག་བཏང་ནས་ཡང་འདི་གིས་ཡང་ཟུར་ཟའི་ཡིན། ད་གང་ལྟར་འདི་དང་ཡང་འབྲེལ་བ་ཡོད་བསྡད་པ་ཅིག་འགྲེལ་བརྗོད་བྱེད་ཀྱི་འདུག་ད་ཁོ་རང་ལ་དཔེ་ཆ་མང་པོ་ཅིག་སླེབས་ཡ་དང་ད་དེ་འདྲའི་གི་ཐོག་ནས་བཤད་པ་ཡིན་ན་མི་དེ་གིས་དཔེ་ཆ་མང་པོ་ཅིག་བཏང་གི་ཡོད་པའི་སྐོར་བཤད་ཀྱི་འདུག་རེད་བ། ད་ག་ནང་བཞིན་མི་དེ་དང་སུ་འབྲེལ་བ་འདུག་ཟེར་ན། ལི་ཕང་། ད་ལྟ་སྔོན་མ་རྒྱ་ནག་གི་སྲིད་འཛིན་ལི་ཕང་ཡོད་རེད་བ། ཨོ་དེ་གི་བུ་མོ་གི་དེ་རོགས་དང་དགའ་རོགས་ཟེར་བ་མ་རེད། དེ་འདྲས་ཅིག་རེད་ཟེར་གྱི་འདུག་ད་ལི་ཕང་ཁོང་ཚོ་ཡིན་པ་ཡིན་ན་དེ་རེད་འདུག་ཨ། ད་ལྟ་རྒྱ་ནག་ནང་ལོགས་ཀྱི་གློག་དང་ཆུ་དང་དེ་འདྲས་ཀྱི་ད་ག་ཚོད་རེད། ཇུས་གཏོགས་བྱེད་མཁན་ཡིན་ན་ད་དེ་དཔེ་ཤུགས་ཆེན་པོ་རེད་བ། དེ་ག་ནས་དཔེ་ཆ་མང་པོ་བཟོ་ཡ་ཡོད་དེ་འདྲས་རེད་ཟེར་བྱས་དེ་འདྲས་ཅིག་གི་ད་ཏང་ཙུའུ་དང་འབྲེལ་བ་ཡོད་བསྡད་པ་ཅིག་འགྲེལ་བརྗོད་བྱེད་ཀྱི་འདུག་རེད་བ། དེ་བྱེད་དུས་ད་ཧོང་ཀོང་འདྲ་པོ་ཅིག་ཆ་བཞག་པ་ཡིན་ན་ཧོང་ཀོང་གི་ད་གློག་དང་ཆུ་དང་དེ་འདྲས་ཀྱི་ཇུས་གཏོགས་བྱེད་མཁན་ད་ནི་ལི་ཕང་གི་ནང་མི་དེ་ཚོ་ཆགས་ཀྱི་ཡོད་ས་རེད། མང་པོ་ཅིག་ད་འབྲེལ་བ་ཡོད་བསྡད་པ་ཅིག་ད་དེ་ཚོ་ཚང་མ་ལོ་ག་བ་ལི་ཕང་དང་ཁོང་ཚོ་སུ་དང་འབྲེལ་བ་སླེབས་ཀྱི་ཡོད་རེད་ཟེར། གཙོ་ཆེ་ཤོས་དེ། ད་དེ་ཚོ་ཚང་མ་ལོ་ཅང་ཙེ་མིན་གྱི་དང་འབྲེལ་བ་ཡོད་བསྡད་པ་ཅིག་ཅང་ཙེ་མིན་གྱིས་ད་ཧོང་ཀོང་དེ་སྤྱི་ཡོངས་ཀྱི་དེ་ག་ཚོད་རེད། གཞུང་ཕྱོགས་ལས་ཀ་བྱེད་མཁན་དང་ད་དེ་མང་པོ་ཅིག་ཅང་ཙེ་མིན་གྱི་ལག་པའི་འོག་ལ་ཡོད་བསྡད་པ་ཅིག་ཆགས་དུས། ད་དེ་ཚོ་ཚང་མ་ལོ་ཕར་བཤད་ན་འདྲ་ཚུར་བཤད་ན་ད་གང་ལྟར་ཅང་ཙེ་མིན་དང་འབྲེལ་བ་ཡོད་བསྡད་པ་ཅིག་ད་འོང་དེ་འདྲས་ཅིག་བྱས་བྱས་བུ་མོ་དེ་ད་ཅང་ཙེ་མིན་གྱིས་གསོ་སྐྱོང་བྱས་བཞག་པའི་མི་སྣ་ཅིག་ཆགས་བསྡད་ཡོད་རེད། ད་ལྟ་ཆིན་ཀང་ཡིན་པ་ཡིན་ན་ཆིན་ཀང་ཡིན་ན། ཆིན་ཀང་ཡིན་ན་ཞི་ཅིན་ཕིང་གིས་ད་གསོ་སྐྱོང་བྱས་དང་ཁོ་པའི་ད་དམ་པའི་ཞུ་ཅིག་ཁོ་རང་གིས་བདམས་བྱས་ད་དེ་ད་ནི་མི་ཕུད་ར་དེ་ཁོ་རང་གིས་བདམས་སྐྱོར་བྱས་ར་བ། ཁོ་རང་གིས་ཡིད་ཆེས་བྱས་ས་ད་བློས་འགེལ་ས་བྱས། ད་འདི་ལ་བུ་མོ་དེ་དང་འབྲེལ་བ་ཅིག་ཡོད་བསྡད་པ་ཆགས་པ་ཡིན་ན། ཞི་ཅིན་ཕིང་གིས་ཅང་ཙེ་མིན་དང་མཐུན་གྱི་མེད་དུས་ད་གང་ལྟར་གནད་འགག་མང་པོ་ཅིག་གི་སྟེང་ནས་དེ་འདྲས་བྱས་བྱས་གང་ལྟར་ཅང་ཙེ་མིན་གྱིས་ལག་པ་མ་འཆང་ནས་མ་འགྲིག་འཆང་ས་སླེབས་ན་སོ་སོས་གསོ་སྐྱོང་བྱེད་རྒྱུ་ཡིན་དུས་སོ་སོས་ཀྱིས་ད་ཅིག་ག་སོ་རེད། ལས་དོན་ཐོག་ལ་གྱོང་གུད་ཅིག་འགྲོ་གི་ཡོད་རེད་བ། ག་ས་སོ་སོས་བདམས་པ་དེ་ལ་འགྲིག་མི་འདུག་བསམ་ནས། ད་མ་འཆང་པ་ལ་ནི་ད་བུ་མོ་དེ་བརྒྱུད་ནས་ཅང་ཙེ་མིན་གྱི་དོན་དེ་ན་ཡོད་པ་ཡིན་པ་ཡིན་ན་ཡང་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། དེ་འདྲས་ཀྱི་བྱས་ཙང་ཆབ་སྲིད་ཀྱི་གནས་ཚུལ་མང་པོ་ཞིག་ལ་བརྟེན་ནས་ད་རེས་འོང་དེ་གི་ཐོག་ནས་ཆིན་ཀང་གང་ད་ཅིག་ག་སོ་རེད་བརླག་ཡ་དང་ད་ག་ནང་བཞིན་བུ་མོ་དེ་ད་ལྟ་ཅིག་རྒྱ་ནག་ནང་ལ་སྤྱི་ཟླ་4་པའི་ནང་དུ་བ་ཅིག་དེ་འདྲས་ཅིག་ན་བཀག་ཉར་བྱས་བྱས་ད་ལྟ་མཐོང་ཡ་མེད་དེ་ཆགས་ཡ་དེ་བུ་མོ་དེ་རྒྱབ་མདུན་གཉིས་ཀྱི་ལས་ཀ་བྱེད་ཀྱི་ཡོད་པ་དང་ག་ས། ཅང་ཙེ་མིན་གྱིས་གསོ་སྐྱོང་བྱས་བཞག་པའི་མི་སྣ་ཅིག་ཆགས་བསྡད་དུས་ད་ལྟ་རྒྱ་ནག་ནང་ལོགས་ཅང་ཙེ་མིན་ཤི་ཚར་བ་དེ་ལ་ཡིན་ནའི་ཅང་ཙེ་མིན་གྱི་ད་ཕྱོགས་གཏོགས་ཀྱི་ཞི་ཅིན་ཕིང་ལ་མ་དགའ་མཁན་ཕྱོགས་གཏོགས་དེ་འདྲས་མང་པོ་ཅིག་ལྷག་བསྡད་ཡོད་རེད་བ། ད་ལྟ་དེ་བྱེད་དུས་ད་གང་ལྟར་དེ་ཚོ་གཙང་མ་མ་བཟོས་བར་དུ་ཞི་ཅིན་ཕིང་གནས་ཚུལ་ཡོང་གི་ཡོད་མ་རེད། ད་ལྟ་དཔེ་ཆ་བཞག་ན་དམག་གི་ཐོག་ལ་ཡིན་ནའི་ཁོ་རང་བློ་བདེ་པོ་ཡོད་མ་རེད། ད་ལྟ་ཁ་སྔོན་ཁོ་རང་ཧོང་ཀོང་ལ་འགྲོ་བའི་ཁ་ཐུག་ལ་ཞོགས་ཀས་ཚུར་ཧོང་ཀོང་ལ་ཡོང་། དེ་ནས་ཕར་ཧྲེན་ཀྲེན་ལ་ཕར་འགྲོ་བསྡད་པ་རེད་མ་གཏོགས་ཧོང་ཀོང་ལ་དགོང་གཅིག་ཉལ་ཐུབ་ཀྱི་ཡོད་མ་རེད་བ། དེ་བྱེད་དུས་ཧོང་ཀོང་ལ་བརྟན་པོ་མེད་བསྡད་པ་ཅིག་དང་ཧོང་ཀོང་ལ་གང་ལྟར་བསྡད་པ་ཡིན་ནའི་ལས་ཅིག་བློ་བདེ་པོ་ཅིག་དང་ཁོ་རང་གི་བདེ་འཇགས་ཐོག་ལ་ནས་སེམས་འཚབ་ཡོད་བསྡད་པ་ཅིག་ཆགས་བསྡད་ཀྱི་ཡོད་རེད་མ་གཏོགས་ཅིག་ཕར་ཚུར་འགྲོ་གི་མ་རེད་ཟེར་གྱི་ཡོད་རེད་བ། དེ་བྱེད་དུས་ད་ད་རེས་ཀྱི་གནད་དོན་འདིའི་ཐོག་ལ་ད་མང་པོ་ཅིག་གིས་ག་རེ་ཟེར་གྱི་འདུག་ཟེར་བ་ཡིན་ན་ད་བུ་མོ་དེ་ཅང་ཙེ་མིན་གྱིས་གསོ་སྐྱོང་བྱས་པའི་གི་མི་སྣའི་གི་གྲངས་ཀ་གིས་ད་ཨ་འདྲས་ཀྱི་ཐོག་ནས་འབྲེལ་བ་ཡོད་བསྡད་པ་ཅིག་དང་ད་ག་ནང་བཞིན་གྱི་ད་ཉེ་ཆར་རྒྱ་ནག་གི་མེ་ཤུགས་འཕུར་མདའ་དང་ད་འདྲས་ཀྱི་ད་དམག་གི་ཡོ་བྱད་དེ་འདྲས་ཀྱི་གསང་བ་ཕྱི་ལ་ཁྱབ་པ་རེད་ལབ་ཀྱི་ཡོད་རེད་བ། དེ་ཚོའི་ཐོག་ལ་འབྲེལ་བ་ཡོད་བསྡད་པ་ཅིག་འོ་དེ་འདྲས་འགྲེལ་བརྗོད་བྱེད་ཀྱི་འདུག་ཁ་ཅིག་གིས་ད་ག་རེ་ཟེར་ན་ཅང་ཙེ་མིན་ཤི་རེད། ད་ཅང་ཙེ་མིན་ཤི་དུས་བུ་མོ་དེ་རྒྱབ་ལྗོངས་གཉེར་ས་ཚང་མ་ཅིག་ད་ཅང་ཙེ་མིན་གྱི་མི་ཡིན་དུས་ད་ཅང་ཙེ་མིན་ད་རྒྱ་ནག་ནང་ལོགས་ལ་གོ་གནས་དེ་མ་བཟུང་ནས་ཁོ་རང་ཤི་ཚར་ཏེ་ཁོ་རང་གི་རོགས་པ་དེ་ཚོ་ཚང་མ་མར་ཅིག་ཆགས་འགྲོ་དུས་ད་བུ་མོ་དེ་ཡིན་པ་ཡིན་ན་ཡང་དེ་འདྲའི་སྒང་ལ་སྤྱང་པོ་ཡོད་དུས་ད་ཁོ་རང་གིས་ད་ལྟ་ཞི་ཅིན་ཕིང་གིས་ཕྱོགས་ད་ཅིག་གསོ་སྐྱོང་བྱས་པའི་ཆིན་ཀང་དང་འབྲེལ་བ་བྱུང་བ་ཡིན་ན་ཁོ་རང་གི་མ་འོངས་མདུན་ལམ་ལ་ཅིག་བརྟན་པོ་ཅིག་ཆགས་ཀྱི་རེད་བསམ་པའི་གི་ཐོག་ནས་ཡང་ཆིན་ཀང་ལ་འབྲེལ་བ་བྱས་ནས་ད་ཕོ་མོ་བར་གྱི་འབྲེལ་བ་བྱས་ནས་སྤུ་གུ་སྐྱེ་ཡ་དེ་འདྲས་ཀྱི་ཐོག་ནས་ཆིན་ཀང་དེ་ཟིན་དགོས་བསམ་པ་རེད། ཡིན་ནའི་སྟབས་མ་ལེགས་པར་ད་རེས་ཆིན་ཀང་དེ་མར་རྫ་དོང་ནང་མཉམ་དུ་ཐིམ་རེད་ཟེར་དེ་འདྲས་འགྲེལ་བརྗོད་བྱེད་ཀྱི་འདུག་ད་གང་ལྟར་ཀྱང་། དེ་ཚོ་གནས་ཚུལ་དེ་ཚོ་ཚང་མ་ལོག་ཅིག་རྒྱ་ནག་ནང་ལོགས་ལ་ད་ལྟ་ཡིན་ནའི་ལས་ཁོ་རང་ཚོའི་ནང་ལོགས་ལ་མ་འཆམ་བྱས་བྱས་དབང་ཚད་ད་ཅིག་རྒྱ་ནག་ནང་ལོགས་ཞི་ཅིན་ཕིང་དང་ཅང་ཙེ་མིན་རེད་ལི་ཕང་རེད་ད་དེ་འདྲའི་འགོ་ཁྲིད་མང་པོ་ཅིག་ལ་ཁོ་རང་ཚོའི་ནང་ལོགས་ལ་མཐུན་གྱི་མེད་པའི་གི་ཐོག་ནས་ཨ་ནི་གནས་ཚུལ་མང་པོ་ཅིག་ཡོང་གི་ཡོད་པའི་གི་ཐོག་ནས་འགྲེལ་བརྗོད་བྱེད་ཀྱི་འདུག་བུ་མོ་དེ་ཅིག་ད་ལྟ་འགོ་ཁྲིད་གཞན་པ་ལ་ད་ཅིག་ཁོང་ཚོ་བཅར་འདྲི་བྱེད་ཡག་གི་དུས་ཚོད་ཅིག་ལ་ཨ་ནི་ཅིག་ཆིན་ཀང་ཡིན་ནའི་ཆུ་ཚོད་3་ཙམ་དེ་སྒུག་ཡག་དང་ཆིན་ཀང་གིས་རྦད་དེ་ཨ་ནི་སོ་སོའི་གི་ད་ལས་ཁུངས་ཀྱི་མིང་དེ་འཁྱེར་ནས་བུ་མོ་དེ་མཉམ་དུ་བཅར་འདྲི་རོགས་པ་འགྲོ་ཡག་སོགས་དེ་འདྲས་འདྲ་བྱུང་ཡོད་ས་རེད་པ། དེ་ཚོ་ཡིན་ན་ལས་དོན་ཐོག་ནས་ཏག་ཏག་ཅིག་བསྡད་ཀྱི་ཡོད་ས་མ་རེད། ཡིན་ནའི་ད་མང་པོ་ཅིག་གིས་ད་ཆིན་ཀང་ལ་གནས་ཚུལ་མེད་བསྡད་པ་ཅིག་བཤད་ཀྱི་འདུག་རེད་བ། ཡིན་པས་ནའི་ད་ཁ་སྔོན་ཨ་རིའི་ནང་ལོགས་ལ་ད་ལྟ་ལྒང་ཕུག་འཁྱམ་མཁན་ཅིག་སླེབས་སོང་ང་། དེའི་ཐོག་ལ་ཡིན་པས་ན་ད་ཨ་རིའི་སྲིད་འཛིན་གྱིས་ནི་ཞི་ཅིན་ཕིང་གིས་ཧ་གོ་གི་མ་རེད་ཟེར་སྐད་ཆ་ཅིག་བཤད་ཡོད་ས་རེད་བ། ད་གནས་ཚུལ་འདི་ཞི་ཅིན་ཕིང་གིས་ཧ་གོ་གི་མ་རེད། ད་འོང་དེ་འདྲས་ཅིག་བཤད་ཡོད་ས་རེད། ད་འདི་བྱེད་དུས་ཨ་རི་གིས་རྒྱ་ནག་གི་འགོ་ཁྲིད་ད་ཞི་ཅིན་ཕིང་ཁོང་ཚོ་ཧ་མ་གོ་བའི་གནས་ཚུལ་དེ་ཚོ་ཨ་ནི་ཨ་རིའི་གཞུང་གིས་ཧ་གོ་གི་ཡོད་པ་དང་། ད་ག་ནང་བཞིན་གྱི་ད་རེས་ཀྱི་ཆིན་ཀང་ཡིན་མིན་ནས་ནད་གཞི་མགྱོགས་པོ་དྲག་པའི་རེ་བ་ཡོད་ཟེར་བཤད་ཡ་དེ་ཚོ་ཚང་མ་ལ་ད་འདིའི་རྒྱབ་ལ་རྒྱབ་ལྗོངས་ཡོད་པ། ནད་གཞི་ན་ཡོད། ག་ཚོད་ནད་གཞི་གི་རྐྱེན་པས་ད་ནི་ལས་ཀ་ཡོང་མ་ཐུབ་ཡ་འདི་མ་རེད་བ། འདིའི་བར་དུ་བརླག་ཡ་རྒྱུ་མཚན་ད་རེས་ཀྱི་གནད་དོན་ཐོག་ལ་བཤད་པ་ཡིན་ན་ད་རང་ཞོགས་ཀས་ད་གོ་གནས་སྤར་དུས་དེ་ནད་གཞི་གི་ཐོག་ནས་མ་རེད་བ། འདི་བྱེད་དུས་ད་ཨ་རིའི་གཞུང་གིས་གནད་དོན་མང་པོ་ཅིག་ཧ་གོ་གི་འདུག་ད་ཞི་ཅིན་ཕིང་ནས་ཁ་མ་བརྐྱང་ཡ། ད་ག་ནང་བཞིན་གྱི་ད་ཞི་ཅིན་ཕིང་གིས་ཆིན་ཀང་ལ་ཞེ་པོ་ཅིག་བློས་གཏད་བཀལ་ཡོད་རེད། དེ་ལས་ད་རེས་ཨ་རིའི་ལྒང་ཕུག་གི་ཨ་རི་གི་གནམ་ཐང་ལ་ད་ལྒང་ཕུག་འཁྱམ་གྱི་ཡོང་ཡ་དེའི་ཐོག་ལ་ད་གང་ལྟར་ཆིན་ཀང་ཡིན་ནའི་ད་ལྟ་དམག་དཔོན་མང་པོ་ཅིག་གིས་དེ་གི་ཐོག་ནས་ ཞི་ཅིན་ཕིང་ལ་ཡ་བཤད་མེད་པའི་གི་ཐོག་ནས་ད་ཞི་ཅིན་ཕིང་ཧ་མ་གོ་བྱས། ཨ་ནི་ཨ་རི་གི་སྲིད་འཛིན་གྱིས་ཡིན་མིན་ནས་ཞི་ཅིན་ཕིང་གིས་ཧ་གོ་མ་སོང་། ད་ཁ་མ་རྒྱག་ཡག་གི་གནས་ཚུལ་འདྲ་པོ་ཆགས་ར། སོ་སོ་རྒྱལ་ཁབ་དེའི་འགོ་ཁྲིད་རེད། སོ་སོ་ཧ་མ་གོ་མི་གཞན་པས་ཀྱིས་ཧ་གོ་དུས་ད་དེ་སྤམ་ཤོར་ཡག་གི་ལས་ཀ་ཅིག་ཆགས་བསྡད་དུས། ད་གནད་དོན་མང་པོ་ཅིག་རྐྱེན་པས་ད་ད་ལྟ་དེའི་ཐོག་ནས་ཕྱི་གསལ་ནང་གསལ་བྱས་བྱས་ནག་ཉེས་འདི་རེད་ཕ་གི་རེད་ཟེར་མཛུབ་གུ་བཙུགས་མ་ཐུབ་བྱས་བཤད་མ་ཐུབ་ཡག་རྒྱུ་མཚན་དེ་ད་ཞི་ཅིན་ཕིང་ཁོ་རང་ངོ་གདོང་ཡང་ངོ་ཚ་པོ་ཆགས་ཡག་ཅིག་དང་དེ་འདྲས་མང་པོ་ཅིག་གི་འབྲེལ་བ་ཐོག་ནས་འགྲེལ་བརྗོད་བྱེད་དེ། ད་དེ་ཚོ་ཚང་མ་ཚོད་དཔག་རེད། དེ་ལས་ཡིན་ནའི་ཚོད་དཔག་ཁག་ཅིག་ཡིན་ན་རྙོག་དྲ་ཅིག་མེད་པ་ཡིན་ན་མི་གི་སྐད་ཆ་དེ་ལྷག་གི་མ་རེད་བ། ཁ་སྔོན་ནས་ངས་རྙོག་དྲ་དེ་ཙ་ར་ཙ་ར་ཅིག་དེ་ན་རོབ་ཙམ་ཅིག་ཞུས་ཡིན་པ། དེ་ཙང་ད་རེས་རྙོག་དྲ་ཡོད་པ་ལ་བརྟེན་ནས་ཆིན་ཀང་ད་རྒྱ་ནག་གི་ཕྱི་སྲིད་བློན་ཆེན་གྱི་གོ་གནས་ནང་མེད་ཅིག་བཟོས་བཞག་འདུག་ག། འདི་དང་མཚུངས་ནས་ད་གནས་ཚུལ་དེའི་ཐོག་ནས་རྒྱ་ནག་ནང་ལོགས་ཡིན་པ་ན་གནས་ཚུལ་དེ་འདྲས་ཅིག་ལྷག་པ་ཡིན་པ་ཡིན་ན། དྲ་རྒྱ་ཁག་ནང་བཀྲམ་པ་ཡིན་ན་དྲ་རྒྱ་མེད་པ་བཟོ་ཡ་དང་བཀག་ཡ་འདི་མང་པོ་བྱེད་ཀྱི་འདུག་ག། ད་ཁ་སང་བར་དུ་དྲ་རྒྱའི་ནང་ལ་ག་ཚད་བཤད་པ་ཡིན་ན་བཀག་ཉར་ཅིག་བྱུང་མི་འདུག་ག། ད་ད་རེས་གཞི་ནས་ད་དྲ་རྒྱ་ཁག་ནང་ལ་མར་ཏོག་ཙམ་ཉུང་རུ་ཕྱིན་ཡོད་པ་དང་བཀག་ཡ་རབ་ཅིག་ཆགས་ཀྱི་ཡོད་ས་རེད། ཆིན་ཀང་གི་པར་རིས་གཅིག་མི་ཤེས་མང་ཆེ་ཨ་ནི་ཁོང་ཚོའི་ཕྱི་སྲིད་ཀྱི་ད་ལྟའི་དེ་ངོ་དེབ་ཡིན་ན་དྲ་རྒྱའི་ནང་ནས་མར་བཏོན་ཡོད་པའི་གནས་ཚུལ་ཅིག་བཤད་ཀྱི་འདུག་རེད་བ། དེ་སྔོན་ནས་མི་མང་གིས་མང་པོ་ཅིག་འདི་ལབ་གླེང་ཡོང་དུས་ད་རྒྱ་ནག་ནང་ལོགས་དོགས་པ་ཚ་བ་ཡིན་ན་མི་མང་ལམ་སང་ཅིག་མི་མང་ཁ་བཀག་ཡ་ད་དེ་བྱེད་ཀྱི་ཡོད་པ། རྙོག་དྲ་གཞན་པའི་བཤད་མ་རེད། རྒྱ་ནག་ནང་ལོགས་བུ་མོ་གཅིག་གི་སྐེ་ལ་ལྕགས་ཐག་བརྒྱབ་པའི་གནས་ཚུལ་དེ་ཡིན་ན་ག་ཚོད་བཀག་སོང་། ད་ད་ལྟ་རྒྱ་ནག་གི་ཕྱི་སྲིད་བློན་ཆེན་གྱི་གནས་ཚུལ་གྱི་ཐོག་ནས་ཡིན་པ་ད་ལྟ་བར་དུ་ད་ཉི་མ་ཁ་ཤས་ཅིག་བས་དྲ་རྒྱ་ཁག་ནང་ཤུགས་ཆེན་པོ་ཞེ་པོ་ཅིག་འགྲོ་ཡ་ད་གཅིག་དགོས་དུས་ཁོ་ཚོས་དེ་མ་བཀག་བྱས་ཅིག་མི་མང་ལ་ཧ་གོ་ད་ཅིག་ཡར་སྤྲོ་ཡ་ཆེད་དུ་དེ་འདྲས་མེད་འགྲོ་ཞེས་བྱས་ཡང་ཨ་འདྲས་བཤད་མཁན་འདུག། ད་ག་ནང་བཞིན་གྱི་མདང་དགོང་རང་གི་ངས་གསར་འགྱུར་ཅིག་ནང་ལ་ཉན་དུས་ག་རེ་བཤད་སོང་། ད་ཞི་ཅིན་ཕིང་གིས་གནད་དོན་འདིའི་སྐོར་ལ་ལམ་སང་ཐག་ཆོད་པ་ཅིག་མ་བྱུང་བ་ཡིན་པ་ཡིན་ན་ད་འདི་རྙོག་དྲ་ཚ་རུ་ཚ་རུ་མང་པོ་ཅིག་ཡར་ལངས་ཡོང་ཡ་གི་གནས་ཚུལ་བྱེད་དུས་ཞི་ཅིན་ཕིང་ཨ་ནི་ངོ་ཚ་ཡ་དང་ཁ་རྒྱག་ཡ་མང་རུ་མང་རུ་འགྲོ་གི་རེད། ད་འདི་བུ་མོ་དེ་གནས་དང་མི་དེ་མེད་པ་བྱས་དུས་བུ་མོ་དེ་གི་གནད་དོན་དེ་ལངས་བྱས་ད་མང་རུ་མང་རུ་མང་བྱས་བུ་མོ་དེའི་རྒྱབ་ལྗོངས་ཀྱི་གནས་ཚུལ་མང་པོ་ཅིག་བཏོན་ཡོང་གི་འདུག་བ། འོ་འདི་བྱས་ནས་ད་གང་ལྟར་ཞི་ཅིན་ཕིང་གིས་ཁ་ཅིག་མགྱོགས་པོ་བཀྲལ་མ་ཐུབ་པ་ཡིན་པ་ཡིན་ན་ཨ་ནི། གནས་ཚུལ་དེ་རྦད་དེ་ཚ་རུ་ཚ་རུ་ད་ཡིན་ལ་མ་ལེན་སོགས་དེ་འདྲ་མང་པོ་ཅིག་ཞུ་བྱས་ན་ཞི་ཅིན་ཕིང་ལ་ངོ་ཚ་པོ་ཆགས་ཀྱི་རེད་ཟེར་བྱས་དེ་འདྲ་ཅིག་མདང་དགོང་གསར་འགྱུར་གྱི་ནང་ལ་དཔྱད་ཞིབ་བྱེད་མཁན་གྱིས་བཤད་པ་ནང་བཞིན་གྱི་ད་རང་ཞོགས་ཀས་ད་དེ་ཆིན་ཀང་ག་རེ་ཟེར་དགོས་རེད། གོ་གནས་ནས་ཕབ་ཡོད་པའི་གི་གནས་ཚུལ་བཤད་སོང་ང་། དེ་དང་མཚུངས་ནས་ད་ཆིན་ཀང་རབ་ཅིག་ཡིན་ན་དུས་ཚོད་ཐུང་ཐུང་ཅིག་ནང་ལོགས་ལ་རྒྱ་ནག་གི་འགོ་ཁྲིད་ཀྱི་ནང་གོ་གནས་ལས་ཤུགས་ཆེན་པོ་འཕར་བསྡད་མཁན་ཅིག་ཆགས་བསྡད་ཀྱི་འདུག་ང་། ད་མི་ཟེར་ཡ་བྱས་ན་ཆིན་ཀང་གི་སྐྱེ་དམན་དེ་ཡང་ད་ལྟ་དམར་ཤོག་གི་ནང་མི་ནང་ནས་འཚར་ལོངས་བྱུང་རྒྱུ་དང་ད་ག་ནང་བཞིན་ཡང་ཅིག་རྒྱབ་ལྗོངས་ཨོ་ཙི་ཡོད་བསྡད་མཁན་ཅིག་ཆགས་ཀྱི་ཡོད་ས་རེད། ད་ག་ནང་བཞིན་གྱི་ཤེས་ཡོན་དེ་ཡང་ཚད་མཐོ་པོ་ཡོད་བསྡད་མཁན་ཅིག་ཆགས་བསྡད་ཀྱི་འདུག་ང། དེ་བྱེད་དུས་སྐྱེ་དམན་འདི་གིས་ད་ལྟ་ཞི་ཅིན་ཕིང་གི་ད་སྐྱེ་དམན་ལ་ད་རྒྱ་ནག་ནང་ལོགས་ལ་ཅིག་ལྐོག་ལ་ལྐོག་ལ་རྔན་པ་སྤྲད་འདི་ག་ས་ད་ཅིག་དཔེ་ག་སོག་རེད། ད་རིན་ཐང་ཡོད་པའི་འདི་ཅ་ལག་སྤྲད་ཡ་ད་དེ་འདྲས་བྱས་པ་ཡིན་ན་ཞི་ཅིན་ཕིང་གིས་ལྐོག་ཟ་རུལ་སུངས་བྱས་ནས་འཛིན་བཟུང་བྱེད་ཀྱི་ཡོད་རེད་བ། ད་དེ་ཚོ་བྱེད་ཆོག་མ་ཡོང་ཟེར་བྱས་རྒྱ་ནག་ནང་ལོགས་འདི་བྱེད་དུས་ད་ཆིན་ཀང་གི་སྐྱེ་དམན་གྱིས་ད་ལྟ་ཞི་ཅིན་ཕིང་གི་སྐྱེ་དམན་ལ་ཁོ་ཚོ་གཡོད་པིང་ཟེར་ཅིག་ད་ལྟ་ཟླ་དཀར་བག་ལེབ་ཟ་ཡ་གི་དུས་ཚོད་དེ་ལ་ཁོ་རང་རང་གིས་ལག་པ་རང་གིས་བཟོས་ནས་ཟླ་དཀར་བག་ལེབ་བཟོས་ནས་སྐྱེལ་ག་ཕྱིན་ནས་ཕ་གིར་རྦད་དེ་སེམས་འགུལ་ཐེབས་ཡ་འདི་བཟོས་པ་རེད། འདི་བྱས་ནས་ཨ་ནི་ཞོར་ཐོག་ལ་ཨེ་འདྲས་ཨེ་འདྲས་ཨེ་འདྲས་འབྲེལ་བ་བྱས་ནས་ཁོ་རང་གི་ཁྱོ་ག་དེ་མིང་བཏོན་ཡ་དང་དེ་འདྲས་དེ་འདྲས་བྱས་ནས་ཨ་ནི་ཞི་ཅིན་ཕིང་སྐྱེ་དམན་བརྒྱུད་ནས་ཞི་ཅིན་ཕིང་དང་དེ་འདྲས་བྱས་ནས་ཨོ་ཨ་ནི་གོ་གནས་དང་འགྲིག་པོ་ཆགས་ཡ་དེ་འདྲས་དེ་འདྲས་རེད་ཅེས་ཡང་གནས་ཚུལ་འདྲས་ཐོན་ཡོང་གི་འདུག། ད་གང་ལྟར་གནས་ཚུལ་དེ་ཚོ་ཡོད་བསྡད་པ་ཅིག་ཆགས་ཀྱི་ཡོད་ས་རེད། ད་ལྟ་འབྲེལ་བ་རབ་དེ་བཟོ་ཡ་དང་འབྲེལ་བ་འཆམ་པོ་ཡོང་ཡ་དང་ཞི་ཅིན་ཕིང་སྔོན་མ་ད་ལྟ་ཅིག་2011ལོ་ལ་ཧང་ཀྲུང་ལ་རྒྱལ་ཁབ་20གི་ཚོགས་འདུ་ཚོགས་པའི་སྐབས་ལ་དེའི་འགོ་ཁྲིད་བྱེད་མཁན་མང་ཆེ་དེ་ཆིན་ཀང་གིས་བྱས་ནས་འགོ་ཁྲིད་གཙོ་སྐྱོང་བྱེད་ཡ་དང་དེ་འདྲས་བྱས་ཡོད་པ་གི་གནས་ཚུལ་བྱུང་ཤག། ད་དེ་དུས་གཙོ་སྐྱོང་བྱས་ཞི་ཅིན་ཕིང་ལ་རྦད་དེ་ཧ་རུ་བུ་རུ་བྱེད་བསྡད་མཁན་དེ་ཆིན་ཀང་ཆགས་ཀྱི་འདུག་ང་། ད་གང་ལྟར་ཆིན་ཀང་དང་ཞི་ཅིན་ཕིང་དཔེ་མ་སྲིད་ཀྱི་འཆམ་པོ་ཅིག་དང་དེ་འདྲས་ཅིག་ཆགས་བསྡད་དུས་ད་རེས་ཀྱི་གནད་དོན་དེའི་ཐོག་ནས་ད་གང་ལྟར་ཞི་ཅིན་ཕིང་ལག་ཆགས་ནའི་མ་འགྲིག་མ་ཆགས་ནའི་མ་འགྲིག། ད་གང་ལྟར་གནས་ཚུལ་དེ་ད་ལྟ་ལམ་སང་ཅིག་ཕྱི་གསལ་ནང་གསལ་ཅིག་ཆགས་ཡ་དཀའ་ལས་ཁག་པོ་མེད་འགྲོ་བསམ་ས་ར་ཅིག་དོགས་པ་འདུག་རེད་བ། ག་ཅི་ཟེར་ན་ཞི་ཅིན་ཕིང་གིས་ད་འདི་ནག་ཉེས་འདི་རེད་ཟེར་བྱས་ཁོ་རྒྱལ་ཁབ་བཙོང་མཁན་རེད་ཟེར་ན་སོ་སོས་བདམས་རྒྱུ་རེད་བ། ད་འདི་བྱས་ནས་མི་མང་པོ་ཅིག་གིས་ག་རེ་ཟེར་འདུག་ཟེར་བ་ཡིན་ན། ད་དེ་འདྲ་ཅིག་བལྟས་པ་ཡིན་ན་ཞི་ཅིན་ཕིང་ངོ་ཚ་པོ་ཅིག་འདུག། ད་སྤྱོད་པའི་སྒང་ནས་ཡག་པོ་མེད་པ་དང་ད་སྐྱེ་དམན་ཡོད་ཀྱི་ཡོད་ཀྱི་རྒྱལ་ཁབ་འགོ་ཁྲིད་ཅིག་ཡིན་དུས་སྐྱེ་དམན་གཞན་པ་འཚོལ་ཡ་དང་ད་ནང་བཞིན་སྐྱེ་དམན་གཞན་པ་འཚོལ་བའི་གཅིག་པོ་མ་རེད། ད་སྤུ་གུ་ཡོད་དེ་བར་སྤུ་གུ་ཅིག་ཡོད་རེད་ཟེར་གྱི་འདུག་ག། གལ་སྲིད་དངོས་གནས་ཀྱི་སྤུ་གུ་དེ་ཡོད་པ་ཡིན་ན་སྤུ་གུ་དེ་ཨ་རིའི་མི་སེར་ཅིག་ཆགས་བསྡད་དུས་ད་འོ་དེ་ཡང་རྙོག་དྲ་ཅིག་ཆགས་ཀྱི་རེད། འོ་འདི་གི་ཐོག་ནས་ད་བུད་མེད་སྒང་གི་རྙོག་དྲའི་ཐོག་ནས་མིང་ཅིག་བཏགས་བྱས་གང་ལྟར་མེད་པ་བཟོ་ཡག་གི་ཡང་ཨེ་འདྲས་ཅིག་ཡོང་གི་རེད་ཅེས་བཤད་ཀྱི་འདུག་རེད་བ། ད་ག་ནང་བཞིན་གྱི་ད་ཁ་སྔོན་ཆིན་ཀང་དང་ད་ལྟ་བུ་མོ་དེ་བརླག་པའི་ཁ་ཐུག་ལ་ཨ་རིས་གང་ལྟར་དེའི་སྐོར་ལ་སྐད་ཆ་དྲིས་ཡོད་ས་རེད། དབྱིན་ཇིས་སྐད་ཆ་དྲིས་ཡོད་ས་རེད། དེ་བྱེད་དུས་ད་གང་ལྟར་དེ་ལ་དོ་སྣང་མང་པོ་བྱེད་མཁན་ཅིག་བྱུང་། རྒྱ་ནག་གི་སྲིད་འཛིན་ལ་འབྲེལ་བ་བྱས་བྱས་དེ་ཚོ་གི་གནད་དོན་དེ་འདྲ་སྐད་ཆ་དྲིས་དང་ད་བུ་མོ་དེ་མེད་དང་ཅིག་བཟོ་ག་བྱས་མིན་བུ་མོ་དེ་སྤུ་གུ་དེ་ཨ་རིའི་མི་སེར་རེད་བ། དེ་ཅིག་བྱས་བྱས་དུས་དེའི་བར་དུ་ལ། ཨ་རི་དང་ཨུ་རུ་སུ་གཉིས་ཆར་ཡང་འདི་ནང་ལ་ཚུད་ཡོད་པའི་གི་གནས་ཚུལ་ཅིག་བཤད་འདུག། ག་རེ་ཟེར་ན་ད་ཁ་སང་ཆིན་ཀང་གི་སྐྱེ་དམན་དེ་སོ་པ་ཡིན་པ་དེ་ཨུ་རུ་སུ་གི་སྲིད་འཛིན་གྱི་ཁ་ད་མི་གི་ཟེར་ཡག་ལ་རེད། ད་དངོས་གནས་རེད་ཟེར་ཞུ་གི་མེད། ད་ཡང་ཨུ་རུ་སུ་གི་སྲིད་འཛིན་ཁ་སང་ཉེ་ཆར་ད་ལྟ་རྒྱ་ནག་ལ་གཅིག་སླེབས་རེད་བ། དེའི་སྐབས་སུ་ལ་ནི་ཨུ་རུ་སུ་གི་སྲིད་འཛིན་གྱིས་ནི་ཞི་ཅིན་ཕིང་ལ་ད་ལྟ་ཆིན་ཀང་དང་འབྲེལ་བ་ཡོད་བསྡད་པའི་གི་སྐྱེ་དམན་དེ་དང་ཆིན་ཀང་ཁོང་ཚོའི་གི་གནས་ཚུལ་གྱི་ཐོག་ནས་ཅིག་རྒྱ་ནག་གི་གསང་བ་ཕྱི་ལ་རྒྱག་གི་ཡོད་པའི་གི་སྐོར་ཅིག་ད་ལྟ་ཨུ་རུ་སུ་གི་སྲིད་འཛིན་གྱིས་དེ་འདྲས་བཤད་རེད། ཨུ་རུ་སུ་དེ་ཡིན་པ་ཡིན་ན་ཅིག་གསང་བའི་ཐོག་ནས་ལས་ཀ་བྱེད་ཡག་དེ་ཚོ་འཛམ་བུ་གླིང་སྒང་སྐད་གྲགས་ར་ཅིག་འདུག་ག། དེ་དམིགས་བསལ་ཨུ་རུ་སུ་གི་སྲིད་འཛིན་ཁོ་རང་ཡིན་ན་གསང་བ་ལས་ཁུངས་ཀྱི་ལས་ཀ་བྱེད་མཁན་གྱི་ཐོག་ནས་ཐོན་སྐྱོད་ཅིག་ཡོད་ཆགས་བསྡད་ཡོད་ར། དེ་འདྲས་བྱས་ནས་ད་གང་ལྟར་དེའི་བར་དུ་ལ་ད་ཨུ་རུ་སུ་རེད། ཨ་རི་རེད། དབྱིན་ཇིའི་རྒྱལ་ཁབ་དེ་འདྲས་ཡང་བར་དུ་ལ་རེད། ད་གང་ལྟར་ མཉམ་དུ་སླེབས་བསྡད་ཀྱི་ཡོད་པའི་གི་ཡང་འགྲེལ་བརྗོད་བྱེད་ཀྱི་འདུག་ད་དེ་ཚོ་ད་ལྟ་ཨུ་རུ་སུ་གི་སྲིད་འཛིན་དེ་གིས་ཞི་ཅིན་ཕིང་ལ་ལབ་ཡོད་མེད་དེ་ད་སུས་བཤད་ཐུབ་མ་རེད་པ། ད་གང་ལྟར་མ་ལྟར་འོ་འདི་འདྲས་ཅིག་ཡང་ཕྱི་ལ་བརྒྱབ་ཡོང་གི་འདུག་དེ་བྱས་ནས་ད་ལྟའི་དེའི་གནས་ཚུལ་དེ་ཅིག་གཏིང་ཟབ་པོ་ཅིག་དང་རྙོག་དྲ་ཚ་པོ་ཅིག་ཡོད་བསྡད་པ་ཅིག་རེད་ཤག་ཞུ་ཡ་ཡིན། ད་ད་རིང་ཞུ་ཡ་འདི་ད་གམ་ཚ་ལ་བཞག་གི་ཡིན།